ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149་བོད་ཟླ་10པའི་ཚེས་1དང་སྤྱི་ལོ་2022ལོའི་སྤྱི་ཟླ་11པའི་ཚེས་24། རེས་གཟའ་ཕུར་བུ་ཉིན་གྱི་བོད་དང་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་སྐུ་ངོ་ཚེ་རིང་དབང་མོས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ནི་ཨ་མི་རི་ཀའི་ཐུགས་རྗེ་ལེགས་འབུལ་གྱི་དུས་ཆེན་ཡིན་པ་དང་། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དང་མེ་རི་ལན་ཌི། ཝིར་ཇི་ནི་ཡ་མངའ་སྡེ་ནང་དུ་ཡོད་པའི་སྐྱབས་བཅོལ་བ་གསར་པ་མི་བརྒྱ་ཕྲག་མང་པོ་ལྷན་འཛོམས་ཐོག་ཁོ་ཚོས་ཨ་རིའི་ནང་གི་ཐུགས་རྗེ་ལེགས་འབུལ་གྱི་དུས་ཆེན་ཐོག་མ་དེ་སྲུང་བརྩི་ཞུས་འདུག་ཨ་མི་རི་ཀའི་ཐུགས་རྗེ་ལེགས་འབུལ་གྱི་དུས་ཆེན་དེ་ལོ་ལྟར་སྤྱི་ཟླ་11པའི་བདུན་ཕྲག་བཞི་པའི་གི་རེས་གཟའ་ཕུར་བུ་ཉིན་ལ་སྲུང་བརྩི་ཞུ་སྲོལ་ཡོད་པ་དང་། ནམ་རྒྱུན་དུས་ཆེན་དེ་ལ་ཨ་རི་བ་ཚོས་སོ་སོའི་ནང་མི་དང་གྲོགས་པོ་ཚོ་དང་ལྷན་འཛོམས་ཐོག་ཐུར་ཁེ་དང་ཞོག་ཁོག་མངར་མོ་སོགས་བསགས་ནས་དུས་ཆེན་སྲུང་བརྩི་བྱེད་སྲོལ་ཡོད་པ་རེད། ཨ་མི་རི་ཀའི་ཡུལ་སྲོལ་གོམས་གཤིས་ལ་ཤེས་རྟོགས་ཡག་པོ་ཡོང་ཆེད། ཨ་རི་ཡི་གནས་སྤོས་ཡུལ་མི་གོ་སྒྲིག་ལྷན་ཚོགས་ཀྱིས་ད་ལན་ཨ་རིའི་ནང་གི་གནས་སྤོས་ཡུལ་མི་གསར་པ་ཚོ་ལ་དམིགས་ནས་བྱ་འགུལ་དེ་གོ་སྒྲིག་བྱས་འདུག་དེ་ཡང་2021ལོའི་སྤྱི་ཟླ་8པའི་ནང་དུ་ཐ་ལི་བན་གྱིས་སྲིད་དབང་བཟུང་བ་ནས་བཟུང་ཨབ་གྷ་ནི་སི་ཐན་མི་ཁྲི་ཕྲག་མང་པོ་ཨ་མི་རི་ཀ་ནང་དུ་སྐྱབས་བཅོལ་དུ་སླེབས་ཡོད་པ་རེད། གཞན་ཡང་སྔར་གྱི་ལུགས་སྲོལ་ལྟར་སྲིད་འཛིན་བྷའི་ཌེན་མཆོག་གིས་ཉིན་འགའ་ཤས་སྔོན་ལ་མིང་ལ་ཆོག་ལེ་དང་ཆིབ་ཟེར་བའི་ཐུར་ཁེ་གཉིས་ཚེ་ཐར་བཏང་གནང་འདུག་ཡང་ཉེ་བའི་ལོ་འགའ་ཤས་རིང་ལ་ཏོག་དབྱིབས་ནད་ཡམས་དང་རྒྱུ་མཚན་གཞན་གྱི་རྐྱེན་པས་ཨ་རི་བ་མང་པོ་ཞིག་སོ་སོའི་ནང་མི་དང་ཐུགས་རྗེ་ལེགས་འབུལ་གྱི་དུས་ཆེན་སྲུང་བརྩི་ཞུ་ཐུབ་མེད་པས། དེང་སང་སོ་སོའི་གྲོགས་པོ་ཚོ་དང་Friendsgiving་ཞེས་པའི་དུས་ཆེན་རོལ་རྒྱུ་གི་ལུགས་སྲོལ་གསར་པ་ཞིག་དར་བཞིན་པ་རེད། ཨ་མི་རི་ཀའི་ལོས་ཨན་ཇེ་ལེས་ལ་འཁོད་པའི་བུད་མེད་སྤྲོ་སྐྱིད་ཁང་ཞིག་གིས་སོ་སོའི་ནང་མི་ཚོ་དང་དུས་ཆེན་སྲུང་བརྩི་བྱེད་མི་ཐུབ་མཁན་གྱི་ཚོགས་མི་ཚོ་ལ་དམིགས་ནས། ད་ལོར་Thanksgiving་ཚབ་ལ་Friendsgiving་ཞེས་པའི་དུས་ཆེན་ཞིག་ཐོག་མར་གོ་སྒྲིག་གནང་འདུག་ཚོགས་མི་ཚོས་ད་ལན་ཁོ་ཚོས་འདི་རུ་འཛོམས་ནས་དུས་ཆེན་སྲུང་བརྩི་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ནི་ཏོག་དབྱིབས་ནད་ཡམས་སྐོར་གྱི་བཀག་སྡོམ་དང་འབྲེལ་བ་ཡོད་པ་ཞིག་དང་། དེ་བཞིན་སོ་སོའི་སྤྱི་ཚོགས་དེ་ཡི་ནང་ནས་གཞན་གྱིས་སྣང་མེད་བཞག་པ་དང་། ཡང་ན་སྤྱི་ཚོགས་དང་མི་སྡེ་དབུལ་ཐར་ཅན་དུ་འགྱུར་བའི་སེམས་ཀྱི་དཀའ་ངལ་སེལ་ཐབས་ཤིག་ཡིན་པས། ཐེངས་འདིའི་Friendsgiving་ཞེས་པའི་དུས་ཆེན་འདི་མི་མང་པོ་ཞིག་ལ་མཚོན་ན་ཐུགས་རྗེ་ལེགས་འབུལ་གྱི་དུས་ཆེན་དང་གཅིག་པ་རེད་ཅེས་འགྲེལ་བརྗོད་བྱས་འདུག་རེས་གཟའ་ལྷག་པའི་ཉིན་ལ་ཡུ་རོབ་གྲོས་ཚོགས་ཀྱིས་ཨུ་རུ་སུ་ནི་འཇིགས་སྐུལ་རིང་ལུགས་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡིན་པའི་གྲོས་ཆོད་གཏན་འབེབས་བྱས་འདུག་གྲོས་ཆོད་དེ་ལས་ཨུ་རུ་སུའི་དམག་གཞི་འཛུགས་སྐྲུན་དང་སྨན་ཁང་། སློབ་གྲྭ་སོགས་དམིགས་འབེན་དུ་བྱས་ནས་དམག་དོན་གཏུམ་སྤྱོད་གཏོང་བའི་རྒྱལ་སྤྱིའི་ཁྲིམས་དང་འགལ་ཡོད་པ་སྐྱོན་བརྗོད་བྱས་ཡོད་པ་དང་། ཡིན་ནའི་གྲོས་ཆོད་དེ་ནི་གཙོ་བོ་མཚོན་དོན་ཙམ་ལས་ཡུ་རོབ་གྲོས་ཚོགས་ལ་གྲོས་ཆོད་ལག་ལེན་བསྟར་བའི་ཁྲིམས་ཀྱི་སྒྲོམ་གཞི་གང་ཡང་མེད་པ་རེད། གྲོས་ཆོད་དེ་རེས་གཟའ་ལྷག་པའི་ཉིན་གྱི་ཕྱི་དྲོ་རུ་འོས་གྲངས་མང་མོས་ཀྱི་ཐོག་ནས་གཏན་འབེབས་བྱུང་ཡོད་ཅིང་། རྒྱབ་སྐྱོར་གྱི་འོས་གྲངས་494དང་རྒྱབ་སྐྱོར་མེད་པའི་འོས་གྲངས་58། འོས་ཤོག་རྩིས་མེད་བཏང་མཁན་གྱི་འོས་གྲངས་44ཡོད་འདུག་མོ་སི་ཁོ་ཡིས་ཡུ་རོབ་གྲོས་ཚོགས་ཀྱི་ཐག་གཅོད་དེ་ལ་ཁོང་ཁྲོ་ཆེན་པོ་ཡིས་ལན་འདེབས་བྱས་ཡོད་པ་དང་། ཡང་ཡུ་ཁུ་རེན་གྱི་སྲིད་འཛིན་ཟེ་ལེན་སི་ཀི་ལགས་ནས་ཐག་གཅོད་དེ་ལ་དགའ་བསུ་ཡོད་པ་གསུངས་འདུག་ཨ་མི་རི་ཀའི་གྲོས་ཚོགས་ཀྱི་ངོས་ནས་ཨུ་རུ་སུ་ནི་འཇིགས་སྐུལ་རིང་ལུགས་ལ་རྒྱབ་སྐྱོར་བྱེད་མཁན་ཡིན་པའི་གོང་འོག་དེ་བཞིན་གྲོས་ཆོད་གཏན་འབེབས་བྱེད་འཆར་ཡོད་ཀྱང་། ཨ་རིའི་འཛིན་སྐྱོང་གི་ངོས་ནས་ཐོག་མཐའ་བར་གསུམ་དུ་དེ་ལྟར་བྱེད་བཅུག་མེད་པ་རེད། ཨ་མི་རི་ཀའི་གཞུང་གི་ངོས་ནས་ད་ཕན་ཁུ་པ་དང་བྱང་ཀོ་རི་ཡ། ཨི་རན། སི་རི་ཡ་བཅས་མ་གཏོགས་འཇིགས་སྐུལ་རིང་ལུགས་ཀྱི་རྒྱལ་ཁབ་ཁོངས་སུ་ཁས་ལེན་བྱས་མེད་པ་དང་། ཐོ་གཞུང་དེའི་ཁོངས་སུ་ཚུད་པའི་རྒྱལ་ཁབ་ཚང་མ་ལ་ཨ་རིའི་ཕྱོགས་ནས་ཚོང་འབྲེལ་དང་མ་དངུལ་བཀག་སྡོམ་བརྒྱུད་ནས་ཉེས་ཆད་བཅད་བཞིན་པ་རེད། ཁ་སང་རྒྱ་ནག་གི་ཀྲེན་ཀྲོའུ་གྲོང་ཁྱེར་གྱི་ཧྥུ་ཧྲི་ཁང་བཟོ་གྲྭའི་བཟོ་པ་ཚོས་སོ་སོའི་ཐོབ་ཐང་སྲུང་སྐྱོབ་ཆེད་དུ་བདེ་སྲུང་ཉེན་རྟོག་པ་ཚོ་ལ་རྒོལ་འཛིང་བྱས་པའི་གནས་ཚུལ་ཐོན་པའི་རྗེས་སུ། དེ་རིང་ཧྥུ་ཧྲི་ཁང་བཟོ་གྲྭའི་ངོས་ནས་ངོ་རྒོལ་བྱེད་མཁན་གྱི་བཟོ་པ་ཚོ་ལ་དགོངས་སེལ་ཞུས་ཡོད་པ་དང་། བཟོ་པ་ཚོ་ལ་ཟླ་ཕོགས་སྤར་རྒྱུའི་ཁས་ལེན་བྱས་འདུག་དགོངས་སེལ་ཞུས་པའི་གསལ་བསྒྲགས་དེ་ནི་ཁ་སང་རེས་གཟའ་ལྷག་པའི་ཉིན་ལ་རྒྱ་ནག་གི་ཀྲེན་ཀྲོའུ་གྲོང་ཁྱེར་གྱི་ཧྥུ་ཧྲི་ཁང་བཟོ་གྲྭའི་བཟོ་པ་ཚོས་སོ་སོ་ཡི་ཐོབ་ཐང་སྲུང་སྐྱོབ་ཆེད་དུ་བདེ་སྲུང་ཉེན་རྟོག་པ་ཚོ་ལ་རྒོལ་འཛིང་བྱས་པའི་བརྙན་ཐུང་ཕྱིར་སྤེལ་བྱས་པའི་རྗེས་ནས་སྤེལ་བ་ཞིག་རེད། དེ་སྔ་ཧྥུ་ཧྲི་ཁང་བཟོ་གྲྭས་ཟླ་ཕོགས་མཐོན་པོ་ཡིན་པ་སྒྲོག་ནས་ལས་མི་མང་པོ་བསྡུ་རུབ་བྱས་ཡོད་ཀྱང་། བཟོ་པ་ཚོས་དོན་དངོས་སུ་ཁོ་ཚོ་ལ་དེ་སྔ་ཁས་ལེན་བྱས་ཟིན་པ་ལྟར་ཟླ་ཕོགས་མཐོན་པོ་མེད་པ་རེད་ཅེས་བརྗོད་འདུག་ཐུར་ཁེའི་ཕྱོགས་ནས་སི་རི་ཡ་བྱང་ཤར་ཁུལ་གྱི་ཁར་ཏི་ཤི་ས་གནས་ལ་གཏོར་རྒོལ་བཏང་ནས་གནས་སྟངས་ཛ་དྲག་ཆགས་ཡོད་པ་དང་། ཨ་མི་རི་ཀའི་ངོས་ནས་ཐུར་ཁེ་གྱིས་ཚུར་རྒོལ་བྱས་པ་དེས་སི་རི་ཡ་ནང་དུ་ཡོད་པའི་ཨ་མི་རི་ཀའི་དམག་གི་བདེ་འཇགས་ལ་ཉེན་ཁ་འཕྲད་ཀྱི་ཡོད་པའི་ཉེན་བརྡ་བཏང་འདུག་ཐུར་ཁེའི་སྲིད་འཛིན་ཨེར་ཏོ་གན་གྱིས་ད་ལོའི་སྤྱི་ཟླ་5པའི་ནང་ནས་སི་རི་ཡ་བྱང་རྒྱུད་དུ་དམག་བརྒྱབ་པའི་གི་ཉེན་བརྡ་བཏང་ཡོད་པ་དང་། ཟླ་བ་འདིའི་ནང་དུ་འབར་རྫས་གཏོར་རྒོལ་གྱི་དོན་རྐྱེན་བྱུང་རྗེས། ཐུར་ཁེ་རྒྱལ་ཁབ་ཀྱི་ཨི་སི་ཏཱ་པུ་ནང་དུ་འབར་གས་དོན་རྐྱེན་བྱུང་ནས་ཉུང་མཐར་ཡང་མི་བརྒྱད་ཀྱི་ཚེ་སྲོག་ཤོར་གྱི་ཡོད་པ་དང་། དེ་བཞིན་མི་བཅུ་གྲངས་འགའ་ཤས་ལ་རྨས་སྐྱོན་བྱུང་བའི་རྒྱུ་མཚན་དེ་བྱས་ནས། ཟླ་འདིའི་ཚེས་13ཉིན་ལ་བསྐྱར་དུ་སི་རི་ཡ་བྱང་ཤར་ཁུལ་གྱི་ཁར་ཏི་ཤི་ས་གནས་ལ་གཏོར་རྒོལ་བཏང་ནས་མི་དྲུག་འདས་གྲོངས་སུ་ཕྱིན་པ་དང་། མི་81ལ་རྨས་སྐྱོན་ཕོག་གི་ཡོད་པ་རེད། ཨ་མི་རི་ཀས་ཐུར་ཁེ་གྱིས་ཚུར་རྒོལ་བྱས་པ་དེས་སི་རི་ཡ་ནང་དུ་ཡོད་པའི་ཨ་རིའི་དམག་གི་བདེ་འཇགས་ལ་ཉེན་ཁ་འཕྲད་ཀྱི་ཡོད་པའི་ཉེན་བརྡ་བཏང་འདུག་ཡང་ཨ་རིའི་ཕྱོགས་ནས་གནས་སྟངས་ཛ་དྲག་བྱས་ཏེ་ཞི་ལྷོད་ཡོང་ཐབས་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་དང་། ཁར་ཏི་ཤི་དཔོན་རིགས་ཀྱིས་བརྗོད་ན། ཉེ་ཆར་ཐུར་ཁེ་གྱི་གཏོར་རྒོལ་ཁྲོད་དུ་ཉུང་མཐར་ཡང་མི་སེར་དཀྱུས་མ་13འདས་གྲོངས་སུ་ཕྱིན་འདུག་ཉེ་ཆར་རྒྱ་ནག་ནང་དུ་ཏོག་དབྱིབས་ནད་དུག་ཕོག་མཁན་གྱི་གྲངས་འབོར་ཚད་མཐོ་ཤོས་སུ་སླེབས་འདུག་རེས་གཟའ་ཕུར་བུ་ཉིན་ལ་རྒྱ་ནག་གཞུང་འབྲེལ་ནས་སྤེལ་བའི་གཞི་གྲངས་ལས་གསལ་བ་ལྟར་ན། རྒྱ་ནག་གཞུང་གིས་ནད་ཡམས་གཙང་སེལ་གྱི་སྲིད་ཇུས་ལག་ལེན་བསྟར་གྱི་ཡོད་ཀྱང་། རྒྱ་ནག་གི་ཉིན་རེའི་ནད་པའི་གྲངས་འབོར་གྱི་འཕར་ཚད་དེ་ནད་ཡམས་ཐོག་མ་ཁྱབ་གདལ་ཕྱིན་དུས་ནས་བརྩིས་ན། ད་ལྟ་ཚད་མཐོ་ཤོས་སུ་སླེབས་ཡོད་པ་དང་། ནད་ཡམས་ཁྱབ་གདལ་དུ་ཕྱིན་ནས་ལོ་འཁོར་གསུམ་འཁོར་གྱི་ཡོད་པའི་སྐབས་འདིར། རྒྱ་ནག་ནང་དུ་ནད་པ་31454་ཡོད་པ་དང་། དེ་ལས་ནད་པ་27517་ལ་ནད་རྟགས་མངོན་གསལ་མེད་པ་ཤ་སྟག་རེད་འདུག་ནད་ཡམས་གཙང་སེལ་གྱི་སྲིད་ཇུས་ཀྱིས་མི་མང་ཚོ་ལ་དཀའ་ངལ་སྤྲད་ནས། ས་གནས་འགའ་ཤས་ཤིག་ལ་ངོ་རྒོལ་བྱེད་པའི་གནས་ཚུལ་ཡང་ཐོན་བཞིན་པ་རེད། ཁ་སང་ཚེས་22ཉིན་ལ་བཞུགས་སྒར་དུ་རྟེན་གཞི་བྱས་ཡོད་པའི་ནིར་བཱ་ན་གསོལ་མགྲོན་ཁང་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཉིན་གྲངས་4ཡི་རིང་ལ་གོ་སྒྲིག་ཞུས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་ཇུས་ཚོགས་འདུ་དེ་དབུ་འཛུགས་གནང་འདུག་ཐེངས་འདིའི་ཚོགས་འདུ་ཐོག་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དེ་བཞིན་སྤྱི་འཐུས་རྣམ་པ་བཅས་མཉམ་ཞུགས་གནང་འདུག་དེ་སྔོན་སྤྱི་ཟླ་9པའི་ནང་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་ཏུ་ལྡི་ལིའི་ཉེ་འགྲམ་ལ་ཐབས་ཇུས་ཚོགས་འདུ་ཐེངས་དང་པོ་དེ་ཚོགས་གནང་ཡོད་པ་རེད། ད་རིང་གི་ཐབས་ཇུས་ཚོགས་འདུ་དེ་ཡི་བརྗོད་གཞི་གཙོ་བོ་དེ་བོད་ནང་གི་གནས་སྟངས་ཆགས་འདུག་མཚམས་འདི་ནས་དེ་རིང་གི་བོད་དང་འཛམ་གླིང་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གྲུབ་པ་ཡིན། ལྷན་རྒྱས་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།